ད་བོད་སྐད་ཡིག་བེད་སྤྱོད་གཏོང་དང་གཏོང་བཞིན་པའི་གི་གྲོགས་པོ་རྣམ་པ་ལ། འདི་ཡི་གེ་འབྲུ་མ་གཉིས་དག་ཡིག་གི་སྐོར་ལ་འགྲེལ་བཤད་ཅིག་ཞུ་གི་ཡོད། ད་ཞུ་དགོས་པའི་རྒྱུ་མཚན་འདྲ་པོ་དེ་ནི་དྲ་ཐོག་ནས་དྲི་བ་གི་སྟེང་ནས། ད་དེང་སང་ཡི་གེ་བེད་སྤྱོད་གཏོང་དུས། ཡི་གེ་རྡོག་མ་གཉིས་རེད། ཞེ་ན་དང་ཞ་ན་ཟེར་ཡ་དེ་དུས་ན་གི་སྔ་སོ་ལ་ཞེ་ཡ་མ་གཏོགས་ལ་ཞེ་འགྲོ་གི་མ་རེད་ཟེར་གི་འདུག་དེ་ག་འདྲས་རེད། ན་གི་སྔ་སོ་ལ་ཞེ་བྲིས་དགོས་པ་ཡོད་མ་རེད། འགྲིག་གི་མ་རེད་ཟེར་གི་འདུག་ཟེར། དེང་སང་སྤྱི་ཚོགས་སྟེང་ལ་དེ་འདྲ་ཅིག་བཤད་བསྡད་གི་འདུག་ཟེར། ཨ་ནི་དེ་ག་འདྲ་རེད་ཟེར་ང་སྐད་ཆ་ཞིག་དྲན་གི་འདུག་འོ་ད་དེ་ལ་ལན་མདོར་བསྡུས་པ་ཅིག་ཡིན། དེ་ནས་བ་ཡ་བཏགས་བྱ་ན་བུ་བྱི་ད་ག་བྱེད། ན་ས་ག་ན་ཟེར་གྱི་དེ་མ་འགྲིག་པ་རེད། བ་ཡ་བཏགས་བྱ་ས་ག་བྱེད། ན་ས་ག་ན་ཟེར་གྱི་དེ་འགྲིག་པ་རེད་ཟེར་གྱི་འདུག་ཟེར། ད་དེ་ང་ལ་མདོར་བསྡུས་ནས་ལན་བརྒྱབ་པ་ཡིན་ན། འགྲིག་དང་མི་འགྲིག་ནི་ཧ་གོ་གི་མེད། བོད་ཡིག་སྟེང་ལ་ཡོད་མ་རེད་ཟེར་གྱི་དེ་ནི་ཧམ་པ་རེད། བ་ཡ་བཏགས་བྱ་ན་བུ་བྱི་ད་ག་བྱེད། ན་ས་ག་ན་ཟེར་གྱི་དེ་བེད་སྤྱོད་གཏོང་རྒྱུ་མང་ཤོས་རེད། གཉིས་ཀ་བེད་སྤྱོད་གཏོང་གི་རེད། མ་གཞི་ལ་ད་དེང་སང་མཁས་པ་ནང་གི་ཡི་གེ་མང་པོ་བཟོ་བཅོས་བྱས་ཡོང་གི་འདུག་དེ་ནས་ཡང་དགེ་བཅུ་འཕྲུལ་གྱི་མཉམ་པོ་ལ་སྐད་གསར་བཅད་འདྲ་པོ་ཅིག་ལ་བོད་ཡིག་ལ་སྐད་གསར་བཅད་བཞི་པ་ལྔ་པ་འདྲ་བཟོ་འོང་གི་ཡོད་ན་མ་གཏོགས། ད་དེ་ཡིན་ན་འགྲིག་མི་འགྲིག་ཟེར་ཡ་དེ་དོན་དག་དེ་རེད་པ། ཡོད་དང་མེད་ཟེར་ན་བོད་ཀྱི་ཡིག་ཆ་གཉིས་པ་ནང་ལ་ཞེ་ན་དང་བྱེ་ན་གཉིས། བྱེ་ན་དེ་མང་གི་རེད། བྱེ་ན་ཟེར་དེ་ག་རེ་ཟེར་ན་འདས་པའི་དོན་ཁོ་ན་ལ་བསྟན་པའི་ཆེད་དུ་ཡིན་ན་བྱེ་ན་ཟེར་གི་རེད། དཔེར་ན་ང་ཚོས་ང་ན་ནིང་ཨ་ནི་གནས་སྐོར་ཅིག་བྱས་ནས་ཚུར་ནང་ལ་ཡོང་པ་ཡིན་ཟེར་ཏེ་འདས་པ་དོན་བསྟན་གི་ཡོད་རེད་པ། ཡིན་ན་ཡང་བྱེ་ན་ཟེར་གྱི་དེ་དུས་ཁོ་ན་བསྟན་པའི་དོན་དག་མ་རེད། བྱེ་ན་ཟེར་གྱི་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ལ་བདག་རྒྱུད་གཙོ་བོ་བསྟན་པའི་གི་དོན་ཡིན་ཙང་བྱེད་པ་པོ་གཙོ་བོ་བསྟན་དུས་དུས་འདས་མ་འོངས་ད་ལྟ་ག་རེ་ཡིན་ན་འདྲ། བྱེད་པ་པོ་བདག་བསྟན་པའི་ཆེད་དུ་ལ་བྱེ་ན་གོ་གི་ཡོད་རེད། དཔེར་ན། ང་ད་ལྟ་གྲ་སྒྲིག་ཅིག་བྱས་ནས་སླེབས་ཡོང་ཨ། ཨ་ནི་ང་གྲོང་པ་ནང་ལ་སྐོར་ར་ཅིག་བྱས་ནས་ཨ་ནི་ཕར་ནང་ལ་སླེབས་ཡོང་ཟེར་ཡ་འདྲ་པོ། དེ་འདྲ་ཅིག་ལ་བྱེད་པ་པོ་གཙོ་བོ་བསྟན་པའི་སྐབས་སུ་ལ་བྱེ་ན་ཟེར་གྱི་དེ་མང་གི་ཡོད་རེད། བྱས་ཙང་དེ་ང་གི་ཁ་ཐོག་ནས་བཤད་བསྡད་པ་གཅིག་པུ་མ་ཡིན་པ། དཔེ་ཆ་གཉིས་པ་འདི་ཁ་ཤས་ཀྱིས་ངས་དེ་རིང་འདི་དཔེ་ཆ་གཏོང་བ་ཡིན། ཨ་ནི་བལྟས་ཏེ་ཅིག་ངས་དཔེ་ཆ་འདི་ཡང་དྲ་ཐོག་ལ་ཕར་གཏོང་ཡོང་གི་ཡིན། དཔེར་ན། བྱེ་ན་དང་བྱ་ན་ཟེར་གྱི་དེ་བྱ་ན་མ་གཏོགས་བྱེ་ན་འབྲི་སྲོལ་མེད་ཟེར་མཁན་ནང་ལ་ད་ལན་འདི་ཕུལ་གི་ཡོད། སྤྱིར་བཏང་བྱ་ན་ཞེས་པ་འདས་དོན་དང་བྱེ་ན་ཞེས་པ་བདག་དོན་འཇུག་ལས་ཚིག་དུས་གསུམ་ཁོ་ན་ལ་བདག་གཞན་དབྱེ་བ་མ་ཤེས་པའི་བརྡ་དག་བཟོ་བཅོས་གཏོང་མཁན་ནི་བོད་ཀྱི་སྐད་ཡིག་རྩ་བ་ནས་སྦྱང་གཞི་ཨེ་ཙི་ནད་དུག་འདྲ་ཟེར་ཡ་གྱི་ཤོ་ལོ་ཀ་གཅིག་བྲིས་དགོས་ཡོད། དཔེར་ན་བྱེ་ན་ཟེར་གྱི་དེ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཟིན་བྲིས། ད་འདི་ངས་དཔེ་ཆ་གཉིས་པ་གི་པར་ཤིང་ཤོག་ལྷེ་གཉིས་དགོས་ཡོད། དེ་མིན་ནང་པར་ཤིང་དགོས་མེད་མ་གཏོགས་ཤོག་ལྷེ་མང་པོ་རེད་ཡོང་གི་འདུག་ཨ་ནི་དེའི་གི་ནང་ལ་དཔེར་ན་དཔེ་ཆ་10་གི་ནང་ཚུད་བྱེ་ན་ཟེར་བྲིས་དགོས་པ་དཔེ་ཆ་གཉིས་པ་དེ་དགོས་པ་ཡོད། ད་དེ་བཞིན་དུ་ཨ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཟིན་བྲིས་ཀྱི་ནང་ལ་འདི་ལ་ལས། རྩ་ག་གནོན་པོ་གི་ཧྲེ་ཧྲེ་བྱེ་ན་ཏ་ཟེར་དེ་གསུངས་ཤག་དེ་ལས་ཡང་ད་ལྟ་སྟོད་སྨད་རིས་མེད་བྱེ་ན་ན། མིག་དམར་མཆུ་སྔོ་ཟེར་སྨྲེ་ཡིག་ནང་ལ་དེ་བྲིས་གི་ཡོད་རེད། དེ་ངས་ཤིང་པར་ཁོ་རང་རང་སོ་དེ་འདྲ་ཞིག་དགོས་ཀྱི་ཡོད། དེ་ལས་ཀོང་སྤྲུལ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་ཡང་། གཏད་སོ་གཅིག་ཀྱང་མ་རེད་གི། ཡི་གེ་དྲུག་པ་བླ་མེད་དུ་བྱེ་ན་འབྲི་བའི་སྲོལ་ཉིད་དོ་ཟེར་བྲིས་གི་ཡོད་རེད། ཡང་ཀོང་སྤྲུལ་རིན་པོ་ཆེ་གི་ཞལ་གདམས་ཀྱི་ནང་ལ་གཏད་སོ་གཅིག་ཀྱང་མེད་པའི་ས་དྲུག་རེ་བྱེ་ན་ཐོས་བསམ་གྱི་དངོས་གྲུབ་འབྱུང་ཟེར་ཅིག་བྲིས་གི་ཡོད་རེད། དེ་ནས་ཀོང་སྤྲུལ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལས། གཞན་ཞིག་གིས་བྱིན་བྱུང་བ་ཤིན་ཏུ་དད་སྤྲོ་འཕེལ་བས། བཏབ་པས་བྱིན་ནས་གཞན་ལ་བྱིན་རྒན་འཇམ་པ་དང་ཟེར་ཅིག་བྲིས་ཡོད་རེད། ད་ཀོང་སྤྲུལ་རིན་པོ་ཆེ་གི་གསུང་བཞི་དྲངས་ཡོད། དེ་ནས་རྫོང་སར་འཇམ་དབྱངས་མཁྱེན་བརྩེ་གི་རྣམ་ཐར་ནང་ལས་མི་རེ་ཟུང་གིས་དཀའ་ལས་ཆེན་པོ་བྱས་ནས་བཙུགས་ཟེར་ཡ་ཅིག་གསུངས་ཡོད་རེད། དེ་ནས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔལ་སྤྲུལ་རིན་པོ་ཆེ་གིས། སེམས་ཅན་རེ་ཡི་སྲོག་ལ་འཚེ་བ་བྱས་ནས་བསད། ཤ་ཁྲག་ལ་ལོངས་སྤྱད་ཟེར་དེ་བྲིས་ཡོད་རེད། ཨ་ནི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་རང་རྣམ་གྱི་ནང་ལ་ད་མང་པོ་རེད་ཨ། ངས་དཔེ་རེ་རེ་མ་གཏོགས་ག་མེད་མ་གཏོགས་ལ། དགེ་རྒྱས་རྗེ་དྲུང་ལ་དབང་དཔེ་རྣམས་ཕུལ། སྐུ་ཕྱག་ནས་སློབ་དཔོན་ཞུས་ནས་བླ་མའི་འགན་བསྐུར་ཟེར་གྱིས་གསུངས་ཡོད་རེད། དེ་ནས་དེ་མ་བ་གི་ཤེལ་སྒོང་ཤེལ་ཕྲེང་གི་ནང་ལས། ལྷ་ལ་མཆོད་བསྟོད་བཟང་པོ་བྱས་ནས་ལེན་དགོས་པ་བཤད། ཡང་ཤེལ་སྒོང་ཤེལ་ཕྲེང་གི་ནང་ལས། ཨ་ནི། ཡང་བཙུགས་གཡོ་གསུམ་བཅངས་པས་ཤ་མི་འབབ་པ་བྱས་ནས་གྱེན་དུ་འདེགས། དེ་ཅེས་གསུངས་ཡོད་རེད། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལས་མགྲོན་རྣམས་སྙིང་བསྟན་པ་སྙམ་བྱས་ནས་འོང་བ་ཡིན་ཏེ་ཟེར་གྱིས་གསུངས་ཡོད་རེད། དེ་ནས་དགེ་འདུན་ཆོས་འཕེལ་གྱིས་ཀླུ་སྒྲུབ་དགོངས་རྒྱན་གྱི་ནང་ལ་རྫུན་གྱི་སྟེང་དུ་རྣམ་གཞག་སྣ་ཚོགས་བྱས་ནས་དགོས་པ་ལས་གཞན་ཅི་ཞིག་གསུངས། འོ་ད་དེ་འདྲ་པོ་དེ། གོ་བདེ་ཤེས་ཀྱི། ཐག་ཉེ་ཤེས་ཀྱི་འདྲ་པོ་དེ་བྱས་ནས་ཟེར་ཡ་དེ་དཔེ་ཆ་ནང་ལ་དེ་འདྲ་བྲིས་པ་ཡོད་རེད། མེད་པ་མ་རེད། ངས་བལྟས་ཟིན་ཡིན། འགྲིག་མི་འགྲིག་ཟེར་ཡ་དེ་སྐད་ཆ་ཅིག་ཡིན་ན་ནི་དེ་དབང་ཆ་སུ་ཡིན་ན་དེ་རེད། དཔེ་ཆ་གཉིས་པ་ནང་ལ་དཔེ་མང་པོ་རེད། བྱས་ནས་དང་བྱས་ནས་གཉིས་བེད་སྤྱོད་གཏོང་ཡ་དེ་ནི་བརྒྱ་ཆ་70་དེ་བྱས་ནས་བྲིས་ཀྱི་ཡོད་རེད། ཨ་ནི་བྱས་ནས་ཟེར་ཡ་དེ་བརྒྱ་ཆ་20་30་མ་གཏོགས་ཡོད་མ་རེད། དེ་གཉིས་ཀ་བེད་སྤྱོད་དཀའ་ཐུབ་ཀྱི་བེད་སྤྱོད་ག་འདྲ་གཏོང་གི་འདུག་ལྟ་གི་རེད་མ་གཏོགས། ཨ་ནི་གལ་སྲིད་དེ་ལྟར་བེད་སྤྱོད་མ་གཏོང་པ་ཡིན་ན་ནི་རྒྱ་ཡི་བཀའ་བསྟན་འགྱུར་བོད་ཀྱི་མཁས་པ་མང་པོ་གི་གསུང་འབུམ་ཐམས་ཅད་ཡོངས་ལས་ཀྱི་བཟོ་གི་འདུག་མི་ཚེ་ཉིན་གསུམ་ལ་ཡོངས་ལས་བཟོ་ཐུབ་ཀྱི་མ་རེད་ལ། ཡང་མིན་ན་དེ་ཚོ་ཚང་མ་ད་འཕྲོ་བརླག་ཅིག་ལ་འཕེན་རྒྱུ་རེད། འོ་དེ་ཡིན། ཨ་ནི་བྱས་ནས་ཡོད་རེད། ཀོང་སྤྲུལ་གང་དག་གི་ནང་ལ་ཡང་། དེ་གསུམ་དང་སྐད་ཅིག་གཉིས་པ་ལ་དྲན་པས་སླེབས་ཐུབ་པ་བྱས་ནས་སྐད་ཅིག་གསུམ་པ་ལ་སྤང་བྱ་ཟེར་ཡ་འདྲ་པོ་འདུག་སི་ཏུ་ཆོས་འབྱུང་གི་རྣམ་ཐར་ནང་ལ་ཡང་བློས་མི་བཟོད་པ་བྱུང་བ་འདི་རྒྱུ་མཚན་དུ་བྱས་ནས་ད་དུང་བདག་གི་བློ་ལ་ཟེར་ཡ་འདྲ། བྱས་ནས་དང་བྱས་ནས་གཉིས་ཀ་ཡོད་རེད་ཟེར་དཔེ་ཆ་དེ་ཚོ་གང་ཡོད། ད་མདོར་བསྡུས་པ་ཡིན་ན་ཨ་ནི་ང་ཚོ་ཡང་སྔར་གྱི་མཁས་པ་ཆེན་པོ་ལྷག་པར་དུ་དཀར་མཛེས་ཕྲུག་གི་བོད་ལུགས་ཀྱི་གཞུང་ལམ་ཟེར་གི་འདུག་དེ་གི་མཁས་པ་ཆེན་པོ་དང་གི་ནི་བྱས་ནས་ཟེར་དེ་མང་པོ་བྲིས་ཡོད་རེད། ཀོང་སྤྲུལ་རིན་པོ་ཆེ་གིས་བྲིས་ཡོད་རེད། རྫོང་སར་མཁྱེན་བརྩེ་གིས་བྲིས་ཡོད་རེད། མི་ཕམ་གིས་བྲིས་ཡོད་རེད། དཔལ་སྤྲུལ་གིས་བྲིས་ཡོད་རེད། འོ་དེ་ནས་དེ་མ་དགེ་བཤེས་ད་གོ་འཇོ་བ་རེད། དེ་གིས་བྲིས་ཡོད་རེད། དཔའ་བོ་གཙུག་ལག་ཕྲེང་བ་ཡང་ལྷ་ས་རུ་བ་དེ་གིས་བྲིས་ཡོད་རེད། དགེ་འདུན་ཆོས་འཕེལ་ཨ་མདོ་བ་ཡང་དེ་གིས་བྲིས་ཡོད་རེད་ཟེར་ཡ་དེ་ཡིན། དེ་ཚོ་ཚང་མ་གིས་བྲིས་དགོས་པ་དེ་དཔེ་ཆ་གི་མ་དཔེ་ནང་དཔེ་རྒྱན་དེ་དགོས་ཀྱི་ཡོད། འོ་དེ་ནས་དཔེ་ཆ་རྙིང་པ་ནང་ལ་བྱས་ནས་ཟེར་ཡ་དེ་ཡོད་མ་རེད་ཟེར་རྒྱུ་དེ་ནི་ཧམ་པ་རེད། རྨོངས་པ་རེད། མ་ཤེས་པ་རེད། འགྲིག་གི་མ་རེད་ཟེར་ཡ་དེ་ནི་དེ་ཁོ་རང་ཚོ་གི་དབང་ཆ་རེད། སྐད་གསར་བཅད་ཡིན་ན་ཨ་ནི་དེ་བེད་སྤྱོད་གཏོང་མི་ཆོག་ཟེར་ཆོག་གི་རེད་པ། གལ་སྲིད་བྱས་ནས་ཟེར་ཡ་དེ་བེད་སྤྱོད་གཏོང་མ་ཤེས་ན་ད་འདས་པའི་གི་དཔེ་ཆ་དེ་ཚོ་ལོ་བཅུ་ཕྲག་བརྒྱ་ཕྲག་མང་པོ་ལ་ཡོངས་ལས་བཟོ་ན་མ་གཏོགས་ལས་དཔེ་ཆ་ཚང་མ་འཕྲོ་བརླག་འགྲོ་ཚར་ལེ་རེད་ཟེར་ཡ་དེ་ཡིན། མ་གཞི་ནི་མཁས་པ་རྣམ་པ་གིས་དེང་སང་དཔེ་ཆ་རྙིང་པ་སྐྱིད་པོ་ལྟ་གི་མི་འདུག་མ་གཏོགས་དཔེ་ཆ་དེ་ཚོ་ཡག་པོ་ལྟ་གི་ས་རེད། འོ་དེ་མ་ཚད་དེའི་ནང་ལ་ཡང་མ་དཔེ་ཤིང་པར་དང་ལག་བྲིས་མ་དེ་ཚོ་ལྟ་གི་རེད་མ་གཏོགས་གློག་ཀླད་ནང་བླུགས་པ་དེ་ཡང་བཟོ་བཅོས་བརྗེས་སོང་ཟིག་ནོར་སོང་ཟིག་ཆད་སོང་ཟིག་དཔེ་སྐྲུན་བྱེད་ཚར་ཟིག་དེ་ཚོ་ལ་དེ་དག་བྱེད་དགོས་འདུག་བ། འོ་ངས་དེ་མ་དཔེ་དང་བཅས་པ་ཅིག་དཔེ་བཀོད་དགོས་ཡོད། དེ་བྱས་དང་བོད་ཀྱི་གསུང་རབ་རྙིང་པ་རྣམས་ལ་བྱས་ནས་ཟེར་ཡ་དེ་བྱས་ནས་ཟེར་ཡ་གཉིས་བརྒྱ་ཆ་70་དེ་བྱས་ནས་ཟེར་ཡ་དེ་བེད་སྤྱོད་གཏོང་ཡོད་རེད། ཨ་ནི་བྱས་ནས་དང་བྱས་ནས་ཟེར་གྱི་དེ་གང་དུ་བེད་སྤྱོད་གཏོང་དགོས་རེད་ཟེར་ན་སྐབས་ཐོག་གི་བརྗོད་བྱ་དང་བསྟུན་ནས་གཏོང་དགོས་ཀྱི་ཡོད་རེད། འོ་བྱས་ནས་ཟེར་ཡ་དེ་འདས་པའི་དོན་ཁོ་ན་རེད། བྱས་ནས་ཟེར་གྱི་དེ་བྱེད་པ་པོ་གཙོ་བོ་བསྟན་པ། ཨ་ནི་གཞི་འགག་གི་སྟེང་དུ་མ་འོངས་པ་ད་ལྟ་བ་ཚང་མ་གི་ནང་ལ་བྱས་ནས་ཟེར་བསྟན་གྱི་ཡོད་རེད། ནས་ཀྱི་སྔ་ཚོ་ཡིན་ན་འདས་པ་ཡིན་པ་ཆགས་ཀྱི་ཡོད་མ་རེད། དེང་སང་བརྡ་སྤྲོད་རིག་བཤད་མཁན་ཚོ་གིས་སུམ་རྟགས་དང་དག་གསུམ་དེ་ཡག་པོ་ཅིག་མི་ཤེས། དེ་ནི་དུས་གསུམ་མ་གཏོགས་ད་དུས་གསུམ་བྱ་བྱེད་ཐ་དད་པ་དང་མི་དད་པ་གཉིས་ཡོད་པ་རེད། འདི་གསུང་བསྡད་མཁན་འདི་ཚོ་གིས་དུས་གསུམ་མ་གཏོགས་བདག་གཞན་གྱི་དབྱེ་བ་ཅིག་ཡང་འཁོར་གྱི་ཡོད་པ་མ་རེད། དེ་བྱ་བྱེད་ཐ་དད་པ་དང་བདག་གཞན་ཤེས་མཚུངས་པ་དེ་ཚོ་ད་མི་དགོས་པའི་ཆགས་ཚར་འདུག་བ། འོ་བྱས་ཙང་མཁས་པ་རྣམ་པ་གསུང་བཤད་གནང་ས་ལ་གཟབ་གཟབ་ཏོག་ཙམ་གནང་ན་ཡག་པོ་ཡོད་ས་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།